བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ང་རང་ཚོ་རྒྱ་གར་ནང་ལ་བཞུགས་པའི་གི་བཙན་བྱོལ་བོད་མི་ཡོངས་ལ་ཁྱབ་པའི་གི་འཕྲོད་བསྟེན་ཉེན་སྲུང་གི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ལས་གཞི་འདིའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་འདོད་ཡང་ན་ལས་གཞི་འདིའི་ཆ་ཤས་ཆགས་འདོད་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཐོ་འགོད་གནང་དགོས་ཀྱི་ཡོད་རེད། མིང་ཐོ་བཀོད་དགོས་ཀྱི་ཡོད་རེད། མིང་ཐོ་བཀོད་ས་འདི་ཨ་ནི་ས་གནས་ལ་ཡོད་པའི་གི་འཕྲོད་བསྟེན་སྨན་ཁང་ཡང་ན་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བྱས་ནས་ལས་གཞི་གི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་རེད། ད་གལ་སྲིད་ཐོ་འགོད་གནང་པ་ཡིན་ན། ཐོ་འགོད་གནང་ཡས་ཀྱི་དུས་ཚོད་དུས་ངེས་ཅན་ཅིག་ཡོད་རེད། ཡང་ག་དུས་ཡིན་ནའི་ཐོ་འགོད་གནང་པ་ག་དུས་ནས་སོ་སོ་འདོད་པ་གཞིར་བཟུང་བྱས་ནས་ཐོ་འགོད་གནང་ཡས་ཀྱི་ཡོད་མ་རེད། དེ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ནང་ལོགས་ལ་ཡ་ཐོ་འགོད་གནང་ཡས་ཀྱི་དུས་ཚོད་འདི་ཨ་ནི་སྤྱི་ཟླ་དང་པོའི་ཚེས་1་ནས་སྤྱི་ཟླ་གསུམ་པའི་ཚེས་31། ཟླ་བ་གསུམ་འདིའི་ནང་ཚུད་ལ་ཡ་ཨ་ནི་ཐོ་འགོད་གནང་དགོས་ཀྱི་ཡོད་རེད། སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལོགས་ལ་ཡ་ཐོ་འགོད་གནང་པའི་སྐབས་ལ་ཡ་ཐོ་འགོད་གནང་སྟངས་ངོ་བོ་མ་འདྲ་གཉིས་ཆགས་བསྡད་ཀྱི་ཡོད་རེད། ནང་མི་ཡོད་པ་ཡིན་ན་ནང་མིའི་ངོ་བོ་གི་ཐོག་ནས་ཐོ་འགོད་གནང་ཡ་དང་། ཨ་ནི་ཡང་ཁེར་རྐྱང་རང་རང་བྱས་ནས་བཞུགས་ཀྱི་ཡོད་པ་ཡིན་ན་ཨ་ནི་རང་རང་གི་ངོ་བོ་གི་ཐོག་ནས་ཐོ་འགོད་གནང་དགོས་ཀྱི་ཡོད་རེད། ད་ནང་མི་གི་ངོ་བོ་ཐོག་ནས་ཐོ་འགོད་གནང་མཁན་ཚོ་ནས་ལོ་གཅིག་གི་དུས་ཆ་འདི་ཨ་ནི་4300། ད་ནང་མི་ཞུས་པའི་སྐབས་ལ་ཡང་ནང་མི་གི་ཁ་གྲངས་དེ་ནང་མི་ལྔའམ་ལྔ་ལས་ཉུང་བ་ཡོད་པ་ཡིན་ན་ལོ་གཅིག་གི་དུས་ཆ་དེ་4300། གལ་སྲིད་ནང་མི་ལྔ་ལས་མང་བ་ཡོད་པ་ཡིན་ན་ཨ་ནི་ནང་མི་འཕར་མ་རེ་རེ་ནས་ཨ་ནི་860་60་ལོ་གཅིག་གི་དུས་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ཁེར་རྐྱང་བྱས་ནས་མཉམ་ཞུགས་གནང་མཁན་ཚོ་ནས་ལོ་གཅིག་གི་དུས་ཆ་དེ་1700་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལོ་གཅིག་གི་དུས་ཆ་འདི་ད་སོ་སོ་ཐོ་འགོད་གནང་པའི་སྐབས་ལ་ངོ་བོ་མ་འདྲ་གཉིས་འདི་ལ་གཞིགས་བྱས་ནས་དུས་ཆ་ཕུལ་དགོས་ཀྱི་ཡོད་རེད། དུས་ཆ་འདི་ཕུལ་བ་ལ་ལྟ་བྱས་གཞིགས་ནས་ཨ་ནི་སྨན་གྲོན་གྱི་ཁེ་ཕན་ཞུ་ཐོབ་དེ་ཡང་མ་འདྲ་གཉིས་ཆགས་བསྡད་ཀྱི་ཡོད་རེད། ནང་མི་གི་ཁོངས་ནས་ཨ་ནི་ཐོ་འགོད་གནང་མཁན་ཚོ་ནས་ལོ་གཅིག་གི་སྨན་གྲོན་ཁེ་ཕན་ཞུ་ཡ་འདི་ཨ་ནི་ཚེ་འབུམ་གཅིག་དང་སྟོང་ཕྲག་50་བར་དུ་ཨ་ནི་སྨན་གྲོན་གྱི་ཁེ་ཕན་ཞུ་ཐོབ་ཞུ་ཆོག་གི་ཡོད་རེད། ཨ་ནི་ཁེར་རྐྱང་བྱས་ནས་མིང་ཐོ་བཀོད་གནང་མཁན་ཡང་ན་ཆ་ཤས་བཞེས་གནང་མཁན་ཚོ་ནས་ཨ་ནི་སྨན་གྲོན་ཁེ་ཕན་ཞུ་ཡ་གི་ཚད་འདི་75000་བར་དུ་ལ་ཡ་སྨན་གྲོན་གྱི་ཁེ་ཕན་ཞུ་ཐོབ་ལེན་ཆོག་གི་ཡོད་རེད། ད་འདི་སྨན་གྲོན་གྱི་ཁེ་ཕན་དེ་མཉམ་དུ་ལ་ཡ་ཨ་ནི་ཉིན་རེ་ད་འཕྲོད་བསྟེན་སྨན་ཁང་ལ་ཕེབས་པའི་སྐབས་ལ་ཡ་གསོལ་སྨན་གཟིགས་པ་ཡིན་ན་ཨ་ནི་20%ཕྱེད་ཆག་དང་སྨན་རྩིས་ཁང་ནས་གསོལ་སྨན་གཟིགས་པ་ཡིན་ན་10%ཕྱེད་ཆག་ཡོད་པ་རེད། ད་འདི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་ལོགས་ལ་མཉམ་ཞུགས་བཞེས་གནང་མཁན་གྱི་ཚོགས་མི་ཚོ་ནས་ཨ་ནི་ཚོགས་མི་སོ་སོ་ནས་དུས་ཆ་དང་ཨ་ནི་ཚོགས་མི་སོ་སོ་ནས་ཨ་ནི་ཐོབ་ཆ་ཁེ་ཕན་ཞུ་ཡ་འདི་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ནད་གཞི་ལྟ་སྐྱོང་ལས་གཞི་འདིའི་ནང་ལོགས་ལ་ཡང་མཉམ་ཞུགས་བྱས་བྱས་ལོ་ཁ་ཤས་ཤིག་ཕྱིན་སོང་། ཨ་ནི་ཟླ་ཉིན་ལོ་ཏོག་སོ་སོ་གཟུགས་པོ་མ་བདེ་བའི་རྒྱུ་མཚན་བརྟེན་བྱས་ནས་གཤག་བཅོས་ཤིག་དེ་འདྲ་བྱས་བྱས་བྱེད་དགོས་ཁེལ་སོང་། ད་ཡིན་པ་ནི་ལས་སྤྱི་བཏང་ནམ་རྒྱུན་ད་སོ་སོ་སྨན་ཁང་ག་དུས་ཕྱིན་པ་ཡིན་ནའི་ལས་ཅིག་ད་ཅིག་དཔལ་འབྱོར་གྱི་དཀའ་ངལ་རེད། དེ་ག་ནང་བཞིན་གྱི་ནང་མི་ལ་ཡ་དཀའ་ངལ་དེ་འདྲས་ཀྱི་བསམ་བློ་མང་པོ་ཅིག་བཏང་དགོས་ཁེལ་བསྡད་འདུག་བ། ད་ད་ལན་སོ་སོ་དེ་འདྲས་བྱས་བྱས་གཤག་བཅོས་ལ་ཡ་འགྲོ་དུས་ཙམ་ལ་ཡ་དམིགས་བསལ་གྱི་དེ་འདྲས་ཀྱི་སེམས་ཁྲལ་གང་ཡང་བྱུང་མ་སོང་། འདི་ད་རྐང་ང་རང་ཚོ་བོད་མི་སྒྲིག་འཛུགས་རེད། དེ་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་ལྟ་སྐྱོང་འདི་གི་ཐུགས་རྗེ་བཀའ་དྲིན་གྱིས་ཡིན། ད་ལྟ་སྨན་བཅོས་ལྟ་སྐྱོང་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་གནང་བའི་སྐབས་སུ་རྩ་བའི་ང་ཚོ་དེ་རྡ་རམ་ས་ལ་དེ་ཁ་ཐོར་གྱི་ས་གནས་ཆེན་པོ་ཆགས་བསྡད་དུས་ཙམ་པ་མི་མང་ཚོ་ལ་ཡ་བརྡབ་གསིག་མ་ཡོང་ཡ་དེ་ཆེད་དུ་ད་ཁ་ཐོར་མི་མང་རེད། ད་ག་ནང་བཞིན་དེ་ལས་ཁུངས་ལ་བཅར་ཐུབ་མཁན་དེ་ཚོ་ལས་ཁུངས་ལ་བཅར་བྱས་ང་ཚོའི་འབྲེལ་ཡོད་ལས་བྱེད་རེད། ད་ག་ནང་བཞིན་གྱི་ས་གནས་ལས་ཁུངས་ཀྱི་ལས་བྱེད་གཞན་ཚོས་ཀྱི་འགན་ཞིག་འཁྱེར་བསྡད་ཡོད་རེད། འདི་མ་ཡིན་པའི་གི་ང་ཚོས་ཀྱི་ཚོགས་པ་སྡེ་ཁག་ཆེ་དམིགས་བསལ་གྱི་ནོར་བུ་གླིང་ག་རེད། དགོན་སྡེ་ཁག་རེད། ཨ་ནི་འདི་གའི་གི་ཚོགས་པ་སྐྱིད་སྡུག་ཁག་ཆེ་ས་འདི་གའི་ལ་ཡ་ང་ཚོས་ཀྱི་བའི་ཚོགས་པའི་ལས་ཁུངས་དང་ས་གནས་ལས་ཁུངས་ནས་ཐད་ཀར་འབྲེལ་བ་བྱས་བྱས་ཡིག་ཐོག་ནས་ང་ཚོས་ཀྱི་དུས་ཚོད་ཅིག་བཟོས། ང་ཚོས་དེའི་འབྲེལ་ཡོད་ལས་བྱེད་མཉམ་དུ་ལས་བྱེད་གཉིས་གསུམ་བཅར་བྱས་གང་ལྟར་མི་མང་ཚོ་ཡིན་གཅིག་མིན་གཅིག་ཡར་ས་གནས་ལས་ཁུངས་ལ་ཕེབས་མ་དགོས་པའི་ཐོག་བྱས་ང་ཚོས་ཀྱི་ཨ་ནི་ཕ་གིའི་ཚོགས་པ་ནས་རེད། ད་ག་ནང་བཞིན་དགོན་སྡེ་ཁག་ནས་ཨ་ནི་ཡར་མི་མང་ཚོགས་དངུལ་ནང་ལོགས་ཞུ་བའི་དངུལ་བསྡུ་ཡས་རེད། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་གི་ཡང་ཕྱག་འཁྱེར་ད་ལྟ་སྨན་བཅོས་ལྟ་སྐྱོང་གི་ཨའི་ཀར་ཅིག་ཡོད་རེད། ཁོ་སྨན་བཅོས་དང་འབྲེལ་བའི་གི་འདི་ཚོ་མར་གནང་ཡས་དང་འདི་གའི་ཆ་ཚང་ཞིག་ང་ཚོའི་གི་སོ་སོའི་ཚོགས་པ་ནང་ལོགས་ལ་ཡ་ས་གནས་འགོ་འཛིན་གྱི་འབྲེལ་ཡོད་ལས་བྱེད་ཕལ་ཆེར་འདུག་གནང་གི་ཡོད་ལ་བྱས་འདི་གསལ་བོ་ཞིག་ཞུ་གི་ཡོད། ཡང་འདི་མིན་པའི་གི་མི་མང་ཚང་མ་ཡང་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ལས་ཁུངས་རང་ལ་བཅར་དགོས་ཡ་དེ་གལ་མི་འདུག་ཁོ་བཅར་མཁན་དེ་ཚོས་དེ་བཅར་བ་ཡིན་ནའི་ང་ཚོ་དེ་ལས་བྱེད་ཡོད་པ་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་ལས་བྱེད་བགོ་བཤའ་རྒྱག་བྱས་ཕ་གིའི་དགོན་སྡེ་ཁག་རེད། ད་ག་ནང་བཞིན་གྱི་ཚོགས་པ་ཁག་ལ་འགྲོ་ཡ་དེ་ང་ཚོ་གི་འདུག་འཆར་གཞི་ཞིག་ལོ་ལྟར་སྒྲིག་བསྡད་ཡོད་རེད། ད་ལོ་ཡང་ང་ཚོ་དེ་ནང་བཞིན་གྱི་ང་ཚོ་གི་སྒྲིག་ཡས་ཀྱི་འཆར་གཞི་ཡོད། མཉམ་དུ་ང་ཚོ་ཚོགས་པ་དང་ཨ་ནི་སྐྱིད་སྡུག་ཁག་ལ་ཡོང་བའི་གི་སྐབས་སུ་ཡང་སྨན་བཅོས་ལྟ་སྐྱོང་དང་འབྲེལ་བའི་གི་མར་ཅིག་གསལ་བཤད་བྱས་རེད། གོ་རྟོགས་སྤེལ་རེད། དེ་བྱེད་ཀྱི་བྱེད་ཀྱི་ལ་ཡ་ཡང་ཚོགས་དངུལ་ད་ལྟ་ཚོགས་མི་ཡ་གསར་པ་བསྡུ་ཡས་རེད། འདི་གའི་ཆ་ཚང་ཞིག་ང་ཚོས་ད་ལོ་བང་ཞིག་བསྒྲིགས་བསྡད་ཡོད་ལ་བྱས་འདི་ངས་གསལ་བོ་ཞུ་ཡ་ཡིན། དེ་ན་ཨ་ནི་2012ལོ་ད་ལས་གཞི་དེ་ཐོག་མ་འགོ་བཙུགས་ཞུ་ན་ཨ་ནི་སོ་སོ་གི་ནང་མི་དང་བཅས་པའི་སོ་སོ་མི་ཚང་ཆ་ཚང་དེའི་ནང་ལ་མཉམ་ཞུགས་ཞུས་པ་ཡིན་ཞུ་ཡ་ཡིན། ད་དེ་འདྲ་བྱས་ད་ལྟ་བར་དུ་ལོ་ཨ་ནི་ག་ཚོད་ཕྱིན་པ་ན་ད་གང་ལྟར་2012ནས་བྱས་ད་ལྟ་བར་དུ་འགྲོ་བཞིན་པ་ད་ལྟ་ན་འགྲོ་བཞིན་པ་ཡིན་ཟེར་དེ་ཞུ་ཡ་ཡིན། ང་ཚོ་སྨན་བཅོས་ལྟ་སྐྱོང་ཚོགས་མི་རྣམས་ལ་ཚོགས་དངུལ་40%ཨ་ནི་USAID་ཨ་རིའི་རོགས་ཚོགས་བརྒྱུད་ནས་ཆག་ཡང་གནང་དགོས་རེད་ར། ཨ་ནི་ཆག་ཡང་དང་པོ་འདི་ན་ང་ཚོ་ཉམ་ཐག་ཨང་ཐོབ་ཅན་ཁ་པ་དང་ང་པའི་ནང་མི་རྣམས་ལ་བྱས། ཨ་ནི་གཉིས་པ་འདི་བོད་རིགས་གྲྭ་བཙུན་བྱས། ཨ་ནི་གསུམ་པ་འདི་1994རྗེས་ལ་ཨ་ནི་བོད་ནས་གསར་དུ་འབྱོར་བའི་ནང་མི་ཚང་མ་རྣམས་ལ་བྱས། ཨ་ནི་བཞི་པ་འདི་ཨ་ནི་ཕྲུ་གུ་གསུམ་དང་གསུམ་ཡན་པའི་ནང་མི་བྱས། ཨ་ནི་དེ་ལ་ཕྲུ་གུ་ཆུང་ཤོས་དེ་རང་ལོ་18མ་ཟིན་པ་དགོས་རེད་ར། ཨ་ནི་ལྔ་པ་དེ་ཨ་ནི་སྒྲིག་འཛུགས་རྒས་གསོ་ཁང་བྱས། ཨ་ནི་དྲུག་པ་དེ་དམིགས་བསལ་དགོས་མཁོ་ཅན་གྱི་ནང་མི་བྱས། བདུན་པ་དེ་སེམས་ཁམས་ནད་པའི་ནང་མི་བྱས། ཨ་ནི་བརྒྱད་པ་དེ་བཟའ་ཟླ་འདས་གྲོངས་སུ་སོང་བའི་ནང་མི་བྱས། ཨ་ནི་དེ་ལ་ཕྲུ་གུ་ཆེ་ཤོས་དེ་རང་ལོ་18མ་ཟིན་པ་དགོས་ར། ཨ་ནི་དགུ་པ་དེ་ལ་དྭགས་བྱང་ཐང་བྱས། ཨ་རུ་ན་ཅལ་བྱས། ཨ་ནི་འབྲས་ལྗོངས་ཁུལ་གྱི་ས་ཁུལ་ཨ་ནི་ལ་ཆེན་དང་ལ་ཆུང་ལ་ཡོད་པའི་བོད་རིགས་རྣམས་ལ་བྱས། 10 པ་འདི་ཨར་ལས་ཡང་ན་ཨ་ནི་ལམ་བཟོའི་ལས་མི་དང་ཁོང་ཚོའི་ནང་མི་རྣམས་ལ་ཚུད་ཀྱི་རེད་ར། ཨ་ནི་ད་ལྟ་ང་ཚོ་འདི་ཆག་ཡང་10འདི་ང་ཚོ་སྨན་བཅོས་ལྟ་སྐྱོང་ཚོགས་མི་སུ་འདྲ་ཞིག་འདིར་དབྱེ་བ་འདི་ནང་ལོགས་ལ་ཚུད་ཀྱི་ཡོད་ན་ཨ་ནི་ང་ཚོས་40%ཨ་རིའི་རོགས་ཚོགས་བརྒྱུད་ནས་ཆག་ཡང་འདི་ཐོབ་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལོགས་ལ་ཡ་ཚོགས་མི་24000ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་བརྒྱ་ཆ་40་50ཞིག་ཅིག་ཆག་ཡང་བཞེས་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆག་ཡང་དེ་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ང་ཚོ་བོད་མི་སྒྲིག་འཛུགས་ནས་ཆག་ཡང་ཕུལ་ཐུབ་ཡ་དེ་ཕྱིའི་རོགས་ཚོགས་ཀྱི་བརྒྱུད་བྱས་བྱས་ནས་ང་ཚོ་ཆག་ཡང་ཕུལ་ཐུབ་ཀྱི་ཡོད་རེད། ད་མུ་མཐུད་ནས་ང་ཚོ་ཆག་ཡང་ཕུལ་ཐུབ་དང་མ་ཐུབ་ད་ག་ནང་བཞིན་མུ་མཐུད་ནས་ཅིག་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཚགས་ཚུད་པོ་བཏང་ཐུབ་དང་མ་ཐུབ་འདི་ང་རང་ཚོ་མང་ཚོགས་གང་མང་མང་ནས་མཉམ་ཞུགས་བཞེས་གནང་པ་ཡིན་ན་ཨ་ནི་ང་རང་ཚོ་ཆག་ཡང་དེ་ནས་མུ་མཐུད་ནས་གནང་ཐུབ་ཀྱི་རེད་ལ། ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་སྔར་ལས་ལྷག་པའི་གི་ཚགས་ཚུད་པ་ཅིག་ཡོང་ཡ་ཡིན་པ་འདི་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཞེས་ནིང་གི་ལོ་རེ་ཞིག་ནས་ཨ་ནི་དེ་སྨན་ཁང་འགྲོ་རྒྱུ་ཁེལ་ཞིག་ནས་ད་ཅིག་ག་ཚད་འགྲོ་སོང་ཆེན་པོ་ཞེ་པོ་ཕྱིན་སོང་རེད་བ། ད་དེ་གི་འགྲོ་སོང་ད་ཕྱིན་སོང་ཟེར་འདི་གི་ད་དེ་ལ་དེ་གསལ་བསྒྲགས་ཞུ་དགོས་ཁེལ་ཡོད་མ་རེད་དེ། ད་གཞུང་གི་ཕྱོགས་ནས་ག་ཚོད་ཟེར་ཚད་གཞི་དེ་དང་ཏག་ཏག་བྱས་ནས་ད་ཅིག་སྒོར་མོ་30000ཐམ་པ་ཅིག་ཨ་ནི་གཞེས་ནིང་ལོ་ལ་ཨ་ནི་འདུག་སེ་མར་གནང་སོང་། དེ་སྐད་དེ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་བཀའ་དྲིན་ཆེན་པོ་བྱུང་ཞུ་ཡ་ཅིག་ཡིན། དེ་ནང་བཞིན་གྱི་ན་ནིང་ཡང་དེ་ནང་བཞིན་གྱི་སྔ་མའི་གི་ནད་གཞི་དེ་ཡང་དེ་ཅིག་ནད་ལོག་སོགས་ཅིག་བརྒྱབ་བྱས་ནས་ཡང་ཡང་སྨན་ཁང་ཕྱིན་བྱས་ནས་དེ་ནང་བཞིན་གྱི་འགྲོ་སོང་དེ་ཆེན་པོ་ཞེ་པོ་ཕྱིན་སོང་རེད་བ། དེའི་སྐབས་ལ་གས་ཡང་ནི་ད་ང་ཚོ་འཕྲོད་བསྟེན་གྱི་གཞུང་གི་བཀའ་དྲིན་ཆེན་པོའི་ཐོག་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཡང་སྒོར་མོ་39000ཐམ་པ་ཅིག་གསོལ་རས་གནང་སོང་སྟེ། ད་དེ་སྐད་དེ་ཅིག་སོ་སོ་ཡར་དུས་ཆགས་པ་དེ་ག་རེ་ཟེར་ན་སྒོར་མོ་3000ཟེར་ཅིག་རེད། ད་ཕྱེད་ཀ་ཟེར་གྱི་འདུག་ཟེར་ཡར་ཕུལ་བ་ཡིན། འདི་ད་འདི་འདུག་སྒོར་མོ་90000ཟེར་གཉིས་ཟེར་གཉིས་ཟེར་ད་ལོ་རེ་ལ་བསྡོམས་སྒོར་མོ་90000དེ་རག་པ་ཡིན། ད་དེ་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་ཟེར་ཞུ་ཡ་ཅིག་བྱས་ཡིན། ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་ལོགས་ལ་ཨ་ནི་ནད་པ་ཚོ་གི་སོ་སོ་གི་བིལ་འདི་ད་བིལ་འཛིན་འདི་ཚོ་ག་འདྲས་ད་འཕྲོད་བསྟེན་ལས་ཁུངས་ལ་ཡར་བཏང་ནས་སུ་ཁེ་ཕན་ལེན་སྟངས་བྱོས་ར་ཡང་དེའི་བརྒྱུད་རིམ་འདི་ཅིག་ཞུ་དགོས་བསམ་སོང་ར་ཡང་། ཐོག་མ་དེ་ལ་ཨ་ནི་ས་གནས་ཡིན་ན་ས་གནས་བྱས་ར་ཡང་མེད་ན་སྨན་ཁང་གི་བརྒྱུད་ནས་ཡིན་ན་སྨན་ཁང་བརྒྱུད་ནས་སྨན་པའི་ངོས་སྦྱོར་དེ་བཞེས་དགོས་ར་ཡང་། སྨན་པའི་ངོས་སྦྱོར་འདི་ང་ཚོ་འཕྲོད་བསྟེན་སྨན་ཁང་ནས་སྨན་ཁང་ཁག་ནས་བཞེས་ནས་འགྲིག་གི་རེད། དེ་ལས་སྨན་ཁང་ཨ་ནི་ང་རང་ཚོ་གི་ཡན་ལག་ཁག་གི་སྨན་རྩིས་ཁང་དེ་ཚོ་གང་རུང་ནས་སྨན་པའི་ངོས་སྦྱོར་བཞེས་དགོས་རེད་ཟེར་ཡང་། སྨན་པའི་ངོས་སྦྱོར་གནང་བ་གཞིར་བཟུང་ཨ་ནི་སོ་སོ་སྨན་ཁང་དེ་ལ་སྨན་བཅོས་བྱས་ཚར་བ། སྨན་བཅོས་བྱས་ཚར་བའི་རྗེས་ལ་ཨ་ནི་སྨན་ཁང་ནས་ད་ཡིག་ཆ་གལ་ཆེན་པོ་ཁ་ཤས་ཤིག་དགོས། དཔེ་ཆ་བཞག་ན་ཌིས་ཅར་ཇི་ས་མ་རི་ལབ་ད་ང་ཚོ་གི་སྨན་པས་ཕྱིར་ཐོན་པའི་རྗེས་ལ་སྨན་ཁང་ནས་ཕྱིར་ཐོན་པའི་རྗེས་ལ་ལག་ཁྱེར་ཞིག་སྤྲད། དེ་ལག་ཁྱེར་དེ་ནང་ལོགས་ལ་ཨ་ནི་ནད་པ་དེ་གི་ཉི་མ་ག་ཚོད་བསྙལ་ཡོད་མེད། ཨ་ནི་ནད་གཞིའི་རྐྱེན་ག་རེ་ཡོད་མེད། ཨ་ནི་དེ་ནང་ལོགས་ལ་སྨན་བཅོས་ག་རེ་ག་རེ་བྱས་ཡོད་མེད་ཆ་ཚང་དེ་ནང་ལ་འཁོད་བསྡད་ཡོད་ར། དེའི་ཡིག་ཆ་དེ་ང་ཚོ་ངེས་པར་དུ་དགོས་རེད། དེ་མ་ཡིན་པའི་གི་ཨ་ནི་སྨན་ཁང་ནས་གི་བིལ་ད་ལྟ་བྱུང་འཛིན་ཡིན་པ་ཡིན་ན་འདྲ། བིལ་འཛིན་བྱུང་འཛིན་ཚང་མ་ངོ་མ་དགོས་ཀྱི་ཡོད་རེད། ང་ཚོ་གི་ཤ་དངུལ་གནང་རྒྱུ་གི་དེའི་རིགས་ཚང་མ་བིལ་འཛིན་དེ་ཚང་མ་ངོ་མ་དགོས་ཀྱི་ཡོད་རེད་ར། ཡང་བིལ་བྱས་ཨ་ནི་བིལ་ཌི་ཊེལ་སི་ལབ་གི་ད་ང་ཚོ་གི་བྱུང་འཛིན་བིལ་འཛིན་ཚང་མ་དེ་དགོས་ཀྱི་ཡོད་རེད། དེ་ཚོ་གསུམ་ཚང་བའི་རྐྱེན་གྱིས་ཨ་ནི་ང་ཚོ་གི་ད་ལྟ་སོ་སོའི་སྨན་ཁང་ནས་ཡིག་ཆ་ཚང་མ་ལེན་ཚར་བ་ན་ཨ་ནི་སོ་སོ་གི་ཡང་ན་སྨན་ཁང་བརྒྱུད་ནས་སྨན་ཁང་ཡན་ལག་སྨན་ཁང་ཡོད་དགོས་ན་སྨན་ཁང་བརྒྱུད་ཡང་ན་སོ་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་བིལ་འཛིན་ཆ་ཚང་ཅིག་ཡར་ཕུལ་དགོས་ཀྱི་ཡོད་རེད། དེ་དུས་ཕུལ་ཚར་བའི་རྗེས་ལ་ཨ་ནི་དང་པོ་ས་གནས་ནས་ཅིག་ཞིབ་འཇུག་བྱེད་ཀྱི་རེད། བིལ་འཛིན་ཚང་མ་ཚང་འདུག་ཙིག་ད་ར། དེ་ཚང་བའི་རྐྱེན་གྱིས་ཨ་ནི་ད་དེ་ལ་དབུས་ལ་སླེབས་ཀྱི་རེད། དབུས་ལ་སོ་སོ་ས་གནས་ཁག་གི་ཚང་མ་གི་བིལ་ཚང་མ་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་དབུས་ལ་ད་སྨན་བཅོས་ལྟ་སྐྱོང་སྡེ་ཚན་དེའི་ནང་ལོགས་ལ་སླེབས་ཀྱི་རེད། དེའི་ནང་ལོགས་ང་ཚོ་གི་ད་ལྟ་སྨན་ཞབས་པ་རིམ་པ་གསུམ་ཡོད་རེད། དེ་ཚང་མ་གི་འགན་འཛིན་དང་བཅས་པའི་ཚང་མ་གི་ཞིབ་འཇུག་བྱས་ནས་ཨ་ནི་སྨན་བཅོས་ལྟ་སྐྱོང་གི་བརྒྱུད་ནས་ཨ་ནི་དོ་བདག་དེ་ལ་ག་ཚོད་ཐོབ་ཆ་ག་ཚོད་ཐོབ་ཀྱི་འདུག་དེ་གང་ཐོབ་པ་གཞིར་བཟུང་ང་ཚོ་གི་ད་ སོ་སོའི་ས་གནས་ཁག་བརྒྱུད་ནས་ཨ་ནི་ང་ཚོ་འདུག་སེ་མར་ནད་པ་ལ་འདུག་སེ་ཕྱིར་ལོག་ཞུ་དགོས་རེད། བདེ་ལེགས་སྨན་ཁང་ནས་སླེབས་ཚར་རེད་ཞུ་གུ། ད་བདེ་ལེགས་སྨན་ཁང་གི་ལམ་སྟོན་གཞིར་བཟུང་བྱས་ནས་ང་རང་ཚོ་སྨན་ཁང་ཆེ་ཕྲ་ཆུང་གསུམ་ག་པར་བསྟན་པ་ཡིན་ནའི་ང་རང་ཚོ་སྨན་བཅོས་ལྟ་སྐྱོང་ངོས་ནས་ནི་ཆ་ཚང་མར་ནི་གསོལ་རས་གནང་གི་འདུག་ཞུ་ཡ་ཡིན། མར་སྨན་ཁང་ལ་ཕྱིན། དེ་ནས་ཚུར་ལ་ནི་ཁ་པར་བཏང་ཞིང་ང་སྨན་ཁང་ལ་ཡོད་ཟེར་ནས་དེ་བཏང་ཞིང་ན་འབི་དེ་འགྲིག་འདི་ཉིན་དུས་ཚོད་དེ་ཨ་ནི་ག་རེ་ཟེར་འོ་དོན་གཅིག་ལ་ཨ་ནི་སྨན་ཁང་ལ་ཉན་པ་ཡིན་ཟེར་ནས། ད་གང་ལྟར་ཆུ་ཚོད་24་སྨན་ཁང་ལ་བསྡད་དགོས་ཉིན་དེ་ཆ་གི་ཤོར་བ་ཡར་གི་བིལ་འཛིན་ཡར་བཏང་ཚར་བའི་ཤུགས་ལ་ཉི་མ་གི་10 15 20་ནང་ལ་ཨ་ནི་ལྷག་ཟེར་ད་དེ་གནང་ཡོང་གི་གསོལ་རས་གནང་ཡོང་གི་དེ་གྱིས་ལ་དཀའ་ངལ་རྩ་བ་ཉིད་འཕྲད་མ་སོང་ཟེར་ཞུ་ཡ་ཞིག་འཕྲོད་བསྟེན་ཉེན་སྲུང་ག་འདྲ་ཅིག་ཡིན་པ་ཡིན་ནའི་ད་སྒེར་གཞུང་ག་འདྲ་ཅིག་གིས་གནང་གི་ཡོད་པ་ཡིན་ནའི་ཅིག་ག་དུས་ནས་འཛིན་སྐྱོང་གི་འགྲོ་གྲོན་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་འཕྲོད་བསྟེན་ཉེན་སྲུང་གཞན་དང་མ་འདྲ་བ་ལྷག་པར་དུ་ཅིག་མང་ཚོགས་ཀྱི་བདེ་སྡུག་རང་ལ་སྨིན་པ་ཅིག་དམིགས་པའི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་དུས། མང་ཚོགས་ཀྱི་གདུལ་བྱ་ག་རེ་ཡོང་བ་དེ་ཆ་ཚང་མང་ཚོགས་རང་ལ་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ནང་ལ་མཉམ་ཞུགས་བཞེས་གནང་མཁན་གྱི་ཚོགས་མི་ཚོ་རང་ལ་དམིགས་བྱས་བྱས་ནས་ཕར་ཕུལ་གྱི་ཡོད་རེད། དེ་ཙམ་མ་ཟད་ད་ཕར་ཕུལ་ཡ་དེ་བརྒྱ་ཆ་མང་རུ་འགྲོ་མང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་དུས་ནས་ད་ལོ་རེ་ནས་ལོ་རེ་མང་རུ་འགྲོ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁེ་ཕན་འདི་ཧང་སང་ཡང་ཆེན་པོ་རེད་ཀྱ། ག་རེ་ཟེར་ན་སོ་སོའི་མོ་ཊའི་བདག་ལ་རེད་མི་ཤེས་ཀྱི། གཞན་ཟ་ཡ་འཐུང་ཡ་ཅིག་བདེ་ལེགས་སྨན་ཁང་བསྡད་ཤོག་རིན་གོང་གང་ཅི་གཟའ་ཉི་མ་ལ་མི་ཤེས་ཀྱི་གང་ཅི་ལྟོ་དུས་གསུམ་ཡོད་ཡོད་རེད། དེ་ཚོ་ལས་ངས་ཁ་སང་ཡིད་མ་ཆེས་པ་ཅིག་ཞལ་པར་ཕུལ་ནས་བཀའ་འདྲི་ཞུས་ཡིན། ག་རེ་ངས་ཁ་ལག་རིན་པ་བཅག་ཡོད་ས་མ་རེད་ཞུས་ཡིན་པས་ནི་དེའི་རྩིས་ནང་ཐེབས་ཚར་གསུང་གི་འདུག་དཔེ་མ་སྲིད་པའི་གི་ནི་ཁེ་ཕན་ཆེན་པོ་འདུག་ཧ་ལམ་མ་སོང་ན་ངའི་ན་ཚ་དེ་འཕྲོད་བསྟེན་སྨན་ཁང་གིས་བཟོས་པའི་བཟོ་རེད་ཀྱི། དེ་ཡིན་ན་ན་ཚ་ད་སོ་སོ་སོ་ཟིན་རྒྱུ་ན་ཚ་སོ་སོ་སོ་ལ་ཕོག་གི་ར། དེ་བྱེད་དུས་བདེ་ལེགས་སྨན་ཁང་ནས་སླེབས་ཚར་རེད་ཞུ་གུ། ད་བདེ་ལེགས་སྨན་ཁང་གི་ལམ་སྟོན་གཞིར་བཟུང་བྱས་ནས་ང་རང་ཚོ་སྨན་ཁང་ཆེ་ཕྲ་ཆུང་གསུམ་ག་པར་བསྟན་པ་ཡིན་ནའི་ང་རང་ཚོ་སྨན་བཅོས་ལྟ་སྐྱོང་ངོས་ནས་ནི་ཆ་ཚང་མར་ནི་གསོལ་རས་གནང་གི་འདུག་ཞུ་ཡ་ཡིན། གཟིགས་མོ་གཟིགས་མཁན་ཚང་མ་ལོག་ལ་ཡ་ཨ་ནི་སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ངས་དེ་སྒོར་མོ་སྟོང་ཕྲག་གསུམ་བཞི་ག་ཚོད་ཡར་ཕུལ་བ་ནི་དེ་ཨ་ནི་ད་ཤེས་པ་གཅིག་ལ་ཕྱིན་རེད། དེ་མི་སྐྱོ་པོ་གཅིག་ལ་ག་རེ་ཟེར་འཕྲོད་བསྟེན་ཐོག་ལ་ག་རེ་ཟེར་བེད་སྤྱོད་བཏང་ཤག་འོ་དེ་ཨ་ནི་ད་ངས་ཀྱི་ཨ་ནི་སྤྱི་པ་ལ་ཞལ་འདེབས་ཡིན། དེའི་ངང་ནས་དགེ་རྩ་ཡིན་བསམ་བྱས་ནས་བསམ་བཏང་ན་ད་དགེ་བའི་ལས་ལ་འགྲོ་ནས་ནི་འོ་དེ་གས་དེ་ད་ཅིག་བསམ་བློ་རྒྱ་ཆེན་པོ་བཏང་ན། ད་ཅིག་དངོས་གནས་ག་རེ་ཟེར་ཆོས་ཀྱི་ཐོག་བྱས་པས་ན་ད་ཅིག་ཞལ་འདེབས་ཆགས་དུས་སེམས་པ་བཟང་པོ་ཁོ་ནས། ལོ་མང་མཉམ་ཞུགས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་མཚམས་མཚམས་སོ་སོ་དེ་གའི་དམིགས་བསལ་གྱི་ན་གི་མི་འདུག་འདི་མ་ན་དུས་ཨ་ནི་ཅིག་སོ་སོའི་གི་ནད་གཞི་ལྟ་སྐྱོང་འདིའི་ནང་ལོགས་ལ་ཡ་དངུལ་བླུགས་པ་འདི་ཨ་ནི་བོད་རིགས་གཞན་པ་ཅིག་ལ་ཡ་ཕན་པ་བསྒྲུབས་ཡོད། བོད་རིགས་གཞན་པ་ཅིག་གི་སྨན་རིན་ལ་ཡ་ཕྱིན་སོང་བསམ་པའི་ཅིག་བསམ་བློ་ཡག་པོ་ཅིག་སླེབས་ཀྱི་འདུག་སོ་སོ་ཅིག་གལ་སྲིད་ན་ཚ་དེ་འདྲས་ཅིག་སླེབས་པ་ཡིན་པ་ཡིན་ན་ལས་ཅིག་ད་སོ་སོ་ལ་ཡ་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་སོ་སོའི་གཟུགས་པོའི་གི་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ལས་གལ་དམིགས་བསལ་གྱི་སེམས་ཁྲལ་དེ་འདྲ་གལ་ཆེ་བོ་ཁེལ་མ་སོང་། དེ་ཚིག་གིས་ཨ་ནི་ང་རང་ཚོ་ད་ལྟ་བོད་མི་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་ལྟ་སྐྱོང་འདིའི་ནང་ལོགས་ལ་ཡ་བོད་མི་ག་ཚོད་ཀྱི་མང་མང་གི་མཉམ་ཞུགས་ཐུབ་པ་ཡིན་པ་ཡིན་ན། དེ་ཚིག་གིས་ང་རང་ཚོ་གི་ཨ་ནི་ནད་གཞི་ལྟ་སྐྱོང་གི་ལས་གཞི་འདི་ཚགས་ཚུད་ངང་ནས་འགྲུབ་ཀྱི་རེད། འདི་གིས་བོད་མི་མང་ཚོ་ཨ་ནི་འདིའི་ནང་ལོགས་ལ་ཡ་མཉམ་ཞུགས་ཡིན་གཅིག་གནང་རོགས་གནང་ཞེས་བྱས་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལོ་12་ལྷག་ཞིག་ཚགས་ཚུད་པོ་བྱས་བྱས་ནས་འགྲོ་ཐུབ་ཡ་དེ་གཙོ་བོ་ང་རང་ཚོ་མང་ཚོགས་ནས་རྒྱབ་སྐྱོར་དང་ཨ་ནི་ཆ་ཤས་ལེན་པའི་གི་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཡོད་རེད། བྱས་ཙང་བརྒྱུད་ལམ་འདི་བརྒྱུད་བྱས་བྱས་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལོགས་ལ་མཉམ་ཞུགས་བཞེས་གནང་མཁན་ཚང་མ་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་གནང་ཞིག་ཞུ་འདོད་བྱུང་སོང་།